དཔེར་ན་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྐབས་སུ་ལ། དེ་ནི་འཇིག་རྟེན་གྱི་ཕ་མ་གི་ལས་འགན་དེ་ལ་སྐྲག་ནས། ཨ་ནི་དེ་འཁྱེར་མ་ཐུབ་ནས་དེ་ལ་བྲོས་ནས། དེ་ནི་ལྷོད་ལྷོད་བྱས་ནས་གཞན་གྱིས་ཕུལ་ཡོང་པ་དེ་ཟ། རེད་པ། ཨ་ནི་དེ་དགོས་དྲན་ནས་གྲྭ་པ་བཟོ་བ་མ་རེད་པ། ཨ་ནི་བཟོ་བ་མ་རེད་པ། ག་རེ་རེད་ཟེར་ན། དཔེར་ན་འཇིག་རྟེན་ཁྱིམ་པ་དེ་ཚོ་གིས་སོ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 ་གི་ལས་འགན་ཆེན་པོ་སྒྲུབ་ཀྱི་ཡོད་རེད་ད། ད་ལྟ་འཛམ་བུ་གླིང་ནས་མི་དུང་ཕྱུར་80་ལྷག་ཙམ་རེད་ཚར་བ་རེད། དེ་ཚང་མ་སོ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 ་གི་ཕ་མ་ཚོ་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད་ད། དེ་ཚོ་ཚང་མ་གི་ཡོན་ཏན། དེ་ཚོ་ཚང་མ་གི་ལུས་སྟོབས། དེ་ཚོ་ཚང་མ་གི་འཇོན་ཐང་། དེ་ཚོ་ཚང་མའི་གི་ད་ག་རེ་བྱེད་ཐུབ་པ། མི་ཚེ་སྐྱེལ་རྒྱུ་གི་ལམ་ཆ་ཚང་དེ་ཕ་མ་ཚོ་གིས་དེ་ནི་ཧུར་ཐག་འབད་ཐག་བྱས་ནས་བྱས་ཡོད་རེད། འོ་དེ་གི་གྲུབ་འབྲས་རེད། ཡིན་ན་ཡང་ཁོ་ཚོའི་གི་ཁོ་ཚོ་གནས་སྐབས་ངན་སོང་ནས་ཐར་བ་ཅིག་ཐོན་ཡོད་མ་རེད། མཐར་ཐུག་འཁོར་བ་ནས་ཐར་བ་ཅིག་ཐོན་ཡོད་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཡར་སྒྲོལ་ཐུབ་མཁན་ཅིག་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ད་དགེ་འདུན་པའི་གི་གྲལ་དུ་ལ་ཞུགས་ནས། བཙུན་མ་བཟོ་བཙུན་པ་བཟོ་དེ་འདྲ་བྱེད་པའི་སྐབས་སུ་དེ་ནི་ཕ་མ་གཉིས་ཀྱི་ཕྲུ་གུ་གཅིག་གཉིས་ལྔ་10 20 ཕྲུ་གུ་20་ཡོད་མཁན་དེ་འདྲ་ཡོད་རེད། འོ་དེ་ཚོ་འདྲ་པོ། དེ་ནི་ཕྲུ་གུ་གསུམ་བཞི་ཡོད་མཁན་ད་མང་ཤོས་དེ་རེད་པ། འོ་དེ་ཚོ་ལྟ་བུ་ཙམ་མ་ཡིན་པ། འཛམ་བུ་གླིང་ལ་ཡོད་པའི་གི་མི་དུང་ཕྱུར་80་ཐམས་ཅད་སོ་སོ་གི་ཕྲུ་གུ་ནང་བཞིན་བྱས་ནས། དེ་ཐམས་ཅད་ལ་ཕན་པའི་གི་ཆེད་དུ། དེས་མ་ཚད་ནས་དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན། སྲིད་པ་གསུམ། དེ་ནས་འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་རྣམ་པ་བཞིས་བསྡུས་པའི་གི་སེམས་ཅན་ཐམས་ཅད། གནས་སྐབས་ངན་སོང་གི་སྡུག་བསྔལ་ལས་ཐར། མཐར་ཐུག་འཁོར་བའི་སྡུག་བསྔལ་ལས་ཐར། དེ་ནས་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་ལྟ་བུ་ཅིག་དེ་བྱེད་པའི་གི་ཆེད་དུ་ལ་དེ་གི་རྗེས་སུ་ལ་འགྲོ་ནས་ང་ཚོ་གྲྭ་པ་བཟོ་གི་ཡོད་རེད། ང་ཚོ་ཨ་ནེ་བཟོ་གི་ཡོད་རེད། ཤེས་སོང་ཨ། དེ་མ་གཏོགས་འཇིག་རྟེན་གྱི་དེ་ནས་བྱ་བ་ཆུང་ཆུང་ཅིག་རེད་པ། ཚང་མ་གི་འཇོན་བསྡད་ཡ་ཅིག་ད་ལྟ་འཛམ་བུ་གླིང་ལ་ཡོད་པའི་གི་མི་དུང་ཕྱུར་80་ཚང་མ་གི་འཇོན་བསྡད་ཡོད་རེད་པ། ཚང་མ་ཨ་ཕ་ཅིག་འཇོན་གི་ཡོད་རེད། ཨ་མ་འཇོན་གི་ཡོད་རེད། ག་རེ་དགོས་ན་དེ་ནས་ཨ་ཞང་འཇོན་གི་ཡོད་རེད། ཨ་སྲུ་འཇོན་གི་ཡོད་རེད། ཨ་ནེ་འཇོན་གི་ཡོད་རེད། ག་རེ་ག་རེ་ཚང་མ་འཇོན་གི་ཡོད་རེད་པ། འོ་དེ་འདྲ་པོ་ཅིག་ང་ཚོས་གི་བྱེད་མ་ཐུབ་ནས། དེ་ནས་དེ་ལ་སྐྲག་ནས་བྲོས་སོང་བ་དེ་འདྲ་མ་རེད་ད། དགོངས་སོང་ཨ། ང་ཚོ་དེ་ནང་ནས་ཡང་དེ་ནས་ཐེག་པ་ཆེན་པོའི་གི་དགེ་འདུན་པ་རེད། དེ་ནང་ནས་ཡང་གསང་སྔགས་རྡོ་རྗེ་ཐེག་པའི་གི་དགེ་འདུན་པ་རེད། དེ་འདྲ་ཡིན་དུས་འདི་ཚོ་ཤེས་དགོས་རེད་མ་གཏོགས་གི་དེ་ནི་འཐུས་ཤོར་ཆེན་པོ་འགྲོ་གི་རེད། ཏག་ཏག་བསྡད་ཀྱི་མ་རེད། རང་ག་རེ་ཡིན་པ་དེ་རང་གིས་ངོ་མ་ཤེས་ན་དེ་ནི་སྐྱེ་ས་ལས་སྐྱེས་པ་རེད། ཤེས་སོང་ཨ། དེ་ཡིན་དུས་རང་ག་རེ་ཡིན་པ་དེ་རང་གིས་ངོ་ཤེས་དགོས་རེད།